ཝེ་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 ཝེ། མི་ཕོ་ང་ས་ཁྱེད་རང་གོ་མ་ཡོང་ཝེ། མགྱོགས་ཁྱེད་རང་ལ་ཡག་པོ་འདུག་ཝེ། མགྱོགས་ཁྱེད་རང་ལ་ཡག་པོ་འདུག་ཝེ། མགྱོགས་པོ་འདུག་མགྱོགས་པོ་འདུག་ཁྱེད་ཚོ་བུ་ག་མི་འདུག་ད། མི་བུ་ཚོ་གཉིད་མ་ཉལ་བ་དེ་ཚོ་བྱ་བ་ག་འདྲ་ཅིག་འདུག་སུས་བྱ་བ་བྱུང་བ་རེད། ད་ལྟ་ཁྱེད་ཚོས་ཞུ་བ་བྱེད་ཀྱི་རེད། སྔོན་ལ་ངས་ཁྱེད་རང་ཚོར་གནས་ཚུལ་ཞུ། ད་ལོ་ང་ཚོ་བོད་ལ་ཡུལ་སྐོར་སྤྲོ་འཆམ་ལ་ཕེབས་མཁན་དེ་མི་གྲངས་750་ཟིན་པ་དེ་ལོ་རྒྱུས་ཐོག་གི་མི་མང་ཤོས་དེ་རེད་ད། Hello, welcome to Tibet. Tibet is so beautiful. チベット一番美しい。 人やいらっしゃいませ。 ཨ་ཙི་ལ། ངས་བཤད་མ་ཚར་གོང་དེ་ཁྱེད་རང་ཚོ་ལུས་རུ་བྱུང་གི། ད་ལོའི་ཁྱད་ཆོས་དེ་ཕྱི་རྒྱལ་གྱི་མི་མང་པོ་ཡོད་པ་དེ་མ་རེད་ད། ང་ཚོ་རྒྱལ་ནང་ནས་ཕེབས་པའི་སྐུ་མགྲོན་ནི་ཕྱི་རྒྱལ་གྱི་གྲོགས་པོ་ལས་མང་བ་ཡོད་པ་དེ་ད་ལོའི་དམིགས་བསལ་གྱི་ཁྱད་ཆོས་དེ་རེད། 哇，西藏好美，好美喽！ 欢迎来到西藏。 Hello, hello。哥们儿，您知不知道拉萨海拔有多少高啊？ 我也是第一次来，不 知道。ངས་ཀྱང་ཟེར་ད། ང་ཚོའི་རྒྱ་ལག་གི་སྐར་མ་ཙམ་ལ་ཐོ་ལ་ཅིག་མ་བཏང་ཞིག་ཏེར། དེ་ངས་པེ་ཅིང་གི་སྐད་བརྡ་ཐོག་ནས་བོད་སྐད་རྒྱབ་པའི་བོད་རེད། ད་འོ་ན་ཁྱེད་ཚོ་ས། ང་ཚོ་བོད་ལ་ཡུལ་སྐོར་སྤྲོ་འཆམ་ལ་ཕེབས་མཁན་དེ་ལོ་རེ་བཞིན་མང་རུ་འགྲོ་དགོས་པའི་རྒྱུ་མཚན་དེ་ག་རེ། དེ་ཡིན་ན། ང་ཚོའི་རི་བོ་ཧི་མ་ལ་ལ་གཟིགས་ག་ཕེབས་ཡོད། དེ་ནས་ང་ཚོའི་ཆུ་བོ་ཡར་ཀླུང་གཙང་པོ་རྒྱག་ག་ཕེབས་ཡོད། ད་ག་རང་རེད། དེ་ཚོ་ནི་རང་བྱུང་གི་ཡུལ་ལྗོངས་ཤ་སྟག་རེད། ད་དུང་དེ་ལས་ལྷག་པ་ཞིག་ནི་ང་ཚོ་མེས་པོ་ཚོས་བསྐྲུན་པའི་ཐུན་མོང་མ་ཡིན་པའི་ཁྱད་ཆོས་ཡོད་པའི་རིག་གནས་གནའ་ཤུལ་དང་རིག་དངོས་དེ་ཚོ་གཟིགས་ག་ཕེབས་ད་ག་རང་རེད་ད། དཔེར་ན་ང་ཚོ་གོང་མའི་ནང་གི་སྐུ་འདྲ་ཆ་བཞག་ན། གསེར་སྐུ་དངུལ་སྐུ་འཇིམ་སྐུ་ཤིང་སྐུ། ཤིང་སྐུ་རྡོ་སྐུ་ཟངས་སྐུ་བྲིས་སྐུ་ལི་སྐུ་གོས་སྐུ་སོགས་ཧ་ཅང་གི་མང་པོ་མཇལ་ཡོད་རེད། ད་ག་རང་རེད། ད་དུང་དཔེ་ཆ་ཆ་བཞག་པ་ཡིན་ན། ཤིང་ཏཱ་ལའི་ལོ་མའི་དཔེ་ཆ། མཐིང་ཤོག་དཔེ་ཆ། གསེར་བྲིས་དཔེ་ཆ། དངུལ་བྲིས་དཔེ་ཆ། གཡུ་བྲིས་དཔེ་ཆ། བྱུ་རུ་བྲིས་དཔེ་ཆ་བཅས་ཡོད། ད་དུང་ཐང་ག་ཆ་བཞག་ན། ཚེམ་དྲུབ་མའི་ཐང་ག་དང་ཕར་ཕྱིན་གྱི་ཐང་ག་སྒོ་ཆེན་གྱི་ཐང་ག་ཤོག་གུའི་ཐང་ག་རས་ཀྱི་ཐང་ག་གསེར་ཐང་ནག་ཐང་བཅས་ལ་མཇལ་ག་ད་དུང་ལས་དུང་ཆེན་རྒྱ་གླིང་རྐང་གླིང་བུ་ཆེན་སིལ་སྙན་དམ་ལོ་དྲིལ་བུ་ཁ་རྔ་བཅས་ལ་ཡང་གཟིགས་ག་རེད་རེད་རེད། ད་འོ་ན་ཁྱེད་ཚོས་གསུངས་དང་། དེ་ཚོ་ཚང་མ་ག་རེ་རེད། དེ་ཚོ་ནི་ང་ཚོ་ཀྲུང་ཧྭ་མི་རིགས་ཀྱི་བློ་གྲོས་ལས་གྲུབ་པའི་རིག་གནས་དངོས་པོ་ཤ་སྟག་རེད། ཨ་ཙི། ད་དེའི་གནས་ཚུལ་དེ་ཁྱེད་རང་ཚོས་བཤད་མ་ཡོང་ད། ང་ཚོ་དགོན་པའི་ནང་གི་སྐུ་འདྲ་མི་ཉུང་བ་ཞིག་བརླག་ཚར་འདུག་ག་དེ་འདྲའི་ཉེན་ཁ་ཆེ་བའི་ས་ན་ཨ་ཡིན་ན། ཡོང་བ་བྱུང་། དཔེར་ན་འབྲས་སྤུངས་དགོན་པའི་ཆོས་དུང་ཆེན་པོ་དེ་ག་པར་ཕྱིན་པ་རེད། ག་པར་ཕྱིན་པ་རེད། ཡུལ་དགོན་ཡུལ་དགོན་ནང་ལ་སྨན་ཆུང་བརྩིགས་པ་ནང་བཞིན་བྱས་ཡལ་བ་རེད། འདི་ག་འདྲས་བྱས་པ་རེད་ཟེར་བ་རེད། འདི་ས་ལ་འཛུལ་བ་ཡིན་ན་གནམ་ལ་ཡར་འཕུར་བ་ཡིན་ན་ཟེར་གི། ད་དུང་སེ་ར་དགོན་པའི་གསེར་ཟངས་སྐུ་འདྲ་ནམ་མཁའི་སྙིང་པོ་དེ་ལྐོག་ཚོང་རྒྱག་མཁན་དེ་ཚོ་ག་པར་དབོར་བ་རེད། ག་པར་དབོར་བ་རེད། ནམ་མཁའི་སྙིང་པོ་དེ་སའི་སྙིང་པོའི་ཞིང་ཁམས་ལ་དབོར། ཡིན་ནའི་སྤྱི་བདེའི་ཉེན་རྟོག་པ་དང་འགག་སྒོའི་ཕྱག་ལས་གནང་མཁན་ཚོ་དཀའ་ངལ་ཁྱད་བསད་ཀྱིས་འབད་བརྩོན་གནང་བ་བརྒྱུད་བྱས་གཞི་ནས་སེ་ར་དགོན་པ་རང་འཇགས་གདན་འདྲེན་ཞུ་ཐུབ་ཙམ་བྱུང་བ་རེད། ཡ་ད་ཡ་ད་ཡ། ད་བྱས་ན་གསེར་སྐུ་ནམ་མཁའི་སྙིང་པོ་དེ་སའི་སྙིང་པོའི་ཞིང་ཁམས་ཀྱི་ཨ་མཆོད་ཧ་རི་ནག་གོ་ཡ། ཕྱག་དབང་ཅིག་གནང་ག་དེ་འདྲའི་ཞིག་རེད། ཕྱག་དབང་གནང་ག་ད་དུང་ཡིན་པ་ཡིན་ན་སྙེ་ཐང་སྒྲོལ་མ་ལྷ་ཁང་གི་ཇོ་བོ་ཨ་ཚ་མ་དེ་ག་པར་ཁྲིད་པ་རེད། ཨ་མི་རི་ཀ་དབོར་བ་རེད། ཨ་མི་རི་ཀ། ཡང་འགག་སྒོའི་ཕྱག་ལས་གནང་མཁན་ཚོ་འབད་བརྩོན་གནང་བ་དང་རྒྱལ་སྤྱིའི་མཛའ་མཐུན་མི་སྣའི་རོགས་སྐྱོར་འོག་ལ་ཤང་ཀང་བརྒྱུད་ནས་གཞི་ནས་སྙེ་ཐང་སྒྲོལ་མ་ལྷ་ཁང་ལ་ལོག་ཕེབས་ཐུབ་ཙམ་བྱུང་བ་རེད། སྟབས་ཡག་སྟབས་ཡག་ཇོ་བོ་ཨ་ཚ་མ་ད་ལ་ཕིང་ཅིག་མོ་གོ་པ་ཕྱི་རྒྱལ་ལ་ཡུལ་སྐོར་སྤྲོ་འཆམ་ཕིང་ཅིག་ངས་ལྟ་དུས་ཙམ་པ་ཇོ་བོ་ཨ་ཚ་མ་དང་ཇོ་ང་ཚོའི་འདི་ཤང་ཀང་དང་མཉམ་དུ་མེས་རྒྱལ་བར་ལོག་ཕེབས། ད་དུང་ཡིན་ན་འཕན་པོ་ནཱ་ལེནྡྲ་དགོན་པའི་ལི་མའི་སྐུ་འགྲོ་མགོན་ཆོས་རྒྱལ་འཕགས་པ་དེ་ག་པར་ཕྱིན་པ་རེད། ག་པར་ཕྱིན་པ་རེད། ཡ་ཡི་སྨན་ཆུང་བརྩིགས་པ་ནང་བཞིན་བྱས་ཡལ་བ་རེད། འོ་ཙི་ཨ་ནི་རྐུ་མ་འདི་ཚོས་དགོན་པ་སྐྲུན་མཁན་ཡོད་གི་ཡོད་གི་རྐུ་མ་ག་འདྲས་རྐུ་གི་ཡིན་ན། བྱས་ཙང་བྱས། ཁོང་ཚོའི་རྐུ་མ་རྐུ་སྟངས་ཡིན་ན་འདྲ་མི་འདྲ་སྣ་མིན་སྣ་ཚོགས་ཡོད་རེད། ཨོ་ག་འདྲས། ད་བྱས་ན་དེ་རིང་ང་རང་ཚོས་ཁོང་ཚོའི་རྐུ་མ་རྐུ་སྟངས་ཀྱི་གནས་ཚུལ་གཅིག་འཁྲབ་སྟོན་ཅིག་བྱས་ན་ག་འདྲས་འདུག་འཁྲབ་སྟོན། དེ་ཡག་པོ་རེད། ཁྱེད་རང་ཚོ་གསུམ་དགོན་པ་དང་ལྷ་ཁང་ནང་གི་སྐུ་འདྲའི་ཚབ་གནང་ཞིག་ང་ཚོ་སྐུ་འདྲ་ལ། ཨོ་བྱ་བྱེད་གནང་ག་ཐེ། ལགས་སོ། རྒན་ལགས། ཁོ་རང་གསུམ་དགོན་པའི་ནང་གི་སྐུ་འདྲའི་ཚབ་གནང་ན་ངས་ག་རེ་ཚབ་ག་བྱེད་དགོས་རེད། ཁྱེད་རང་རྐུ་མ་འཁྲབ་དགོས། ང་རྐུ་མ། ངས་རྐུ་ཤེས་པ་མི་འདུག་ནི། ཨ་ཙི་རྐུ་མ་ཤེས་ན་གལ་ཆེ་མ་རེད། ངས་བསླབ་དགོས། ཁྱེད་རང་གིས། ཨོ་འདི་ཡིན་ད་ད་ཡིན་ད། ལགས་སོ་ལགས་སོ། འགོ་ཚུགས་ཡིན་ད། ཝེ། ཝེ། ཝེ་ཝེ། ཁྱེད་རང་སུ་ཡིན་པ། ང་འབུམ་ཡིན་འབུམ། ཨ་ཙི། ཁ་གྲག་ལོང་མེད་པ་འབུམ་ཡིན་ན་ཅི་ཟེར། ཨོ། ཁྱེད་རང་ལས་ཁུངས་ག་ནས་ཡིན་པ། 我是菩萨进出口公司。 རྒྱ་སྐད་རྒྱག་མི་དགོས་བོད་སྐད་རྒྱོབ་དང་བོད་སྐད། ཨོ་ཨོ་ཨོ་ཨོ། སྐུ་འདྲ་ཕྱིར་གཏོང་ནང་འདྲེན་ཀུང་སི། སྐུ་འདྲ་ཕྱིར་གཏོང་། ཨོ། ཁྱེད་རང་གི་ལས་འགན་གཙོ་བོ་དེ་ག་རེ། ངའི་ལས་འགན་གཙོ་བོ་དེ་སྐུ་འདྲ་རྙིང་པ་རིན་ཐང་ཡོད་པ་དེ་ཚོ་ཕར་ཕྱི་རྒྱལ་ལ་བཏང་། ཨ་ལས། རིན་ཐང་མེད་པའི་སྐུ་འདྲ་གསར་པ་དེ་ཚོ་ཚུར་དབོར་ཡོང་རྒྱུ་དེ་རེད། བྱས་ན་ང་ཡང་ཁྱེད་རང་རྣམ་པའི་ཀུང་སིར་ཡོང་ན་འགྲིག་གི་རེད་པས། རང་ལས་རྒྱུ་འབྲས་བརྩི་གི་ཡོད་པས། ལས་རྒྱུ་འབྲས། ང་དངུལ་བཟོ་རོགས་བྱས་ན་ད་སྡོམ་པ་ཡི་དགོས་ཀྱི་མེད། ཨོ་ད་བྱས་འགྲིག་རེད་འགྲིག་རེད། ང་ཚོའི་ཀུང་སི་འདིའི་ནང་ལ་འཛུལ་བ་ཆ་རྐྱེན་ཨང་དང་པོ་དེ་ལས་རྒྱུ་འབྲས་མ་བརྩི་མཁན་དེ་ཚོ་དགོས་རེད། བྱས་ན་ང་རང་ཏག་ཏག་བྱས། ཨོ་ད་དུང་ང་ཚོ་ཀུང་སིའི་ཆེད་ལས་ཀྱི་སྐད་ཆ་དེ་ཚོ་ཤེས་པ་དགོས་རེད་ད། ཁྱེད་ཚོའི་ཀུང་སི་ཡ་ཆེད་ལས་སྐད་ཆ་ག་རེ་ཡོད་རེད་ནི། དཔེར་ན་རྡོག་རྡོག་ཟེར་ན་ག་རེ། རྡོག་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 ཟེར་ན་ཐོག་རྡོག་རྡོག་ཨ་ཙི་མ་རེད། རྡོག་རྡོག་ཟེར་ན་སྐུ་འདྲ་ཟེར་བ་རེད། སྐུ་འདྲ། སྐུ་འདྲ། ཨོ་ཧ། ཤེས་ཤེས་ཤེས། ད་འོ་ན་ལེབ་ལེབ་ཟེར་ན་ག་རེ། ལེབ་ལེབ་ལེབ། ལེབ་ལེབ་ཟེར་ན་ཤ་བག་ལེབ། ཐུས་ཟ་རྒྱུ་ཁོ་ར་ཤེས་ཐག་རེད་ཤག་ནོར་བ་རེད། ཡ་ཡ། ལེབ་ལེབ་ཟེར་ན་ཐང་ག་ཟེར་བ་རེད། ཐང་ག་ག་རེ། ཁྱེད་རང་གསུངས་ན་ལེབ་ལེབ་ཟེར་ན་ཞལ་ཐང་ལ། ཤེས་ཤེས་ཤེས་སོང་། ཨོ་ཧ། ལམ་སང་ཚུར་ལོག་ཤོག་ཨ། ལས་ཀའི་འོར་ད། ལགས་ལགས། འགྲོ། ང་རྒྱུན་ལམ་སང་ཆོས་ཅན་དུ། འདི་སྤྱན་རས་གཟིགས་རེད་ད། ཨ་ཙི་སྐྱབས་སུ་མཆི། ཅིག་ལ་གོང་ཆེན་པོ་ཞིག་སྲིད་པ་འདྲ་ལ། གོང་འབུམ་གཅིག་རེད། ག་རེ་ལས་ན། ང་ནི་ཤི་ལིའི་སྐུ་ཡིན། ངའི་གོང་ཚད་འབུམ་གྱི་ག་པར་ཚད་ཀྱི་རེད། རང་གི་སྤོ་ལགས་ཀྱི་སྤོ་ལགས་སྤོ་ལགས་ཀྱི་སྤོ་ལགས་དམ་པ་སོགས་ཀྱི་ཚེ་སྲོག་ལས་བྲལ་བའི་དཀའ་ངལ་སྤྱད་དེ་ང་རྒྱ་གར་ཡུལ་ནས་གདན་དྲངས། དེ་ནས་བོད་རིགས་མི་རབས་ནས་མི་རབས་མང་པོས་ང་ཞལ་ཟས་སྤྲོད་མཆོད་པ་འབུལ། ང་ནི་རིན་ཐང་བྲལ་བའི་རིག་དངོས་ཆགས་པ་དང་། ད་བྱས་ན་སྤྱན་རས་གཟིགས་ཁྱེད་རང་དབྱིན་ཇིར་ཕེབས་ག་ཨ་མི་རི་ཀ་ཕེབས་ག་མ་རེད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 ། སྤྱན་རས་གཟིགས་ལགས། དབྱིན་ཇིར་ཐད་རྒྱུ་མི་འདུག་ཨ། དབྱིན་ཇིའི་དངུལ་རྩ་ཐང་བས་ཆག་བཞག་ས། ཨ་མི་རི་ཀར་ཐད་པ་ཡིན་ན་ཌོ་ལར་རྩ་རེ་རྒྱག་ང་ག་པར་ལ་འགྲོ་གི་མེད། སྔ་རབས་ཀྱི་བོད་རིགས་རྣམས་ཀྱིས་ང་ས་ཆ་དེ་ནོར་བུ་བརྐོས་པ་རེད། ཤེས་སོང་ངས། མི་རྒྱུག་ཤོག་འགྲོ། ད་བྱས་ན་ཇོ་བོ་རིན་པོ་ཆེ་ཁྱེད་རང་ག་པར་ཆིབས་བསྒྱུར་གནང་ག་ག་པར་ཆིབས་བསྒྱུར་གནང་མཁན་དེ་ད་ལ། ང་ག་པར་ཕྱིན་ནའི་འགྲིག་གི་མ་རེད། ལོ་ངོ་1300འི་གོང་ལ་ཆོས་རྒྱལ་སྲོང་བཙན་སྒམ་པོས་ལྷ་ལྡན་གཙུག་ལག་ཁང་བཞེངས། ཨ་ལྕེ་རྒྱ་བཟས་ང་ཁྲང་ཨན་ནས་གདན་དྲངས་ཏེ་རྒྱ་བོད་མི་རིགས་མཐུན་སྒྲིལ་གྱི་དཔང་རྟགས་བྱེད་རུ་བཅུག་མགོ་ནག་བོད་མིའི་སྐྱབས་རྟེན་ཆགས་པ་རེད། ཤེས་སོང་ངས། ད་བྱས་ན་འོད་དཔག་མེད་ཁྱེད་རང་ཆིབས་བསྒྱུར་ན་ང་ཚོས་ཕྱི་རྒྱལ་གྱི་འབྱོར་པ་ཆེན་པོ་གཅིག་གི་རྩ་ལ་བསྡད་དེ། རེད་རེད་རེད། འོད་དཔག་མེད་ལགས། ཕྱི་རྒྱལ་སྐྱིད་པོ་རྒྱ་བོ་ཅི་བར་ཟེར་བ། ང་ག་པར་ཕྱིན་ནའི་འགྲིག་གི་མ་རེད། ང་ནི་བོད་མི་གཤིན་པོ་གྲངས་མེད་ཀྱིས་གྲུབ་པའི་ལྷ་སྐུ་ཡིན། ངའི་གཟུགས་པོའི་སྟེང་གི་རྒྱན་ཆ་རེ་རེའི་ནང་ཁྱེད་ཚོ་མེས་པོ་ཚོ་ཚུད་པའི་བོད་མིའི་རྣམ་ཤེས་སྟོང་ཕྲག་ཁྲི་ཕྲག་མང་པོ་གནས་ཡོད་རེད། ཤེས་སོང་ངས། གཅིག་ག་ཐུག་པ་གཉིས་ག་ཐུག་པ་དེ་འདྲ་ད་ལྟ་ག་པར་ཡོང་རེད། གཡུག་བཞག་ན་གཡུག་བཞག་ན། ད་ཁ་ནས་བྱམས་པོ་བྱས་ཁྲིད་སོང་མ་ཕྱིར་དེ་རིང་ནི་ཡ་རྒྱ་ཐག་ཆོད་རྒྱ། ཉོན་ཤིག་ལོ་10འི་གོད་ཆག་སྐབས་ལས་ང་ཚོ་ས་དེར་གནས་ཐུབ་པ་བྱུང་། པད་དཀར་ཁྱོད་ཚོས་ད་ང་ཚོ་ཕྱི་རྒྱལ་ལ་དབོར་རྩིས་བྱེད་ཀྱི། ད་ཁྱེད་རང་ཚོ་མི་རིགས་ཀྱི་ལ་རྒྱ་ཙམ་ཅིག་དགོས་མ་རེད་པས། ང་ཚོ་དངུལ་ཆུང་རོགས་བྱས་ན་ད་མི་རིགས་ཀྱི་ལ་རྒྱ་བྱ་ཆེད་སོ་སོའི་སྤུ་གུ་བཙོང་ཟེར་ནས་བཙོང་འདུག་ག་བརྒྱ་ཆ་བརྒྱ། ཉོན་ཤིག་མེས་པོ་ཚོས་ཟ་མ་ནུས་འཐུང་མ་ནུས། ས་ས་གྲོང་གྲོང་ཅན་བཞེངས་བཞག་པའི་རིག་དངོས། བསྟན་དགྲ་ཁྱོད་ཚོའི་གྲས་ཀྱིས་ཟས་བཞག་ལ་གཡོག་རྒྱབ་ཡོད་བསམ་ཤེས་ཀྱི་མི་འདུག་གས། ལ་གཡོག་ལ་གཡོག་ཨེ། ང་ཚོའི་དངུལ་དེ་ཁྲི་ཕྲག་འབུམ་ཕྲག་ལ་འགྲོ་རོགས་ཞིག་དང་ལ་གཡོག་ཞིག་དང་ཁྱོད་མེད་དོ། ངོ་ཚ་གི་མི་འདུག་གས། ང་ཚོ་བོད་རིགས་མི་མང་ལ་ཡང་ངོམ་ཡག་ཡོད་པའི་རིག་དངོས་དེ་ཚོ་བརྐུས་བྱས་ཕྱི་ལ་བཙོང་མཁན་ཁྱེད་ཚོ་ཕ་ཚ་བུ་རྒྱུད་ཀྱི་ཞབས་འདྲེན་རེད། ང་ཚོ་ལས་རྒྱུ་འབྲས་བརྩི་གི་མེད་པ་ངོ་ཚ་རྒྱུ་ཅི་ད་ནི་རྒྱུས་མེད་ད། སྙིང་རྗེ། ད་བྱས་ན་ཁྱེད་ཚོ་མི་ལུས་ལེན་ག་ཙམ་མ་གཏོགས་ཁྱི་རང་རེད། ཁྱི་རང་རེད། ཁྱི་རང་རེད། ཨོ་ཧོ་འདུག་སེ་བྱས་བྱས། ང་ཚོའི་དགོན་པ་དང་ལྷ་ཁང་ནང་གི་རིག་དངོས་མ་ཉུང་བ་ཞིག་ཕུ་བྱས་བྱས་བརླག་འདུག་གོ། བེ་སི་ཏོ་ནས། ད་ཆ་ད་རྗེས་མ་ནས་འདི་འདྲས་བཟོ་རྒྱུ་བྱེད་པ། ཨོ་གི་འདྲས། དཔེར་ན་ཕྱི་རྒྱལ་དང་མེས་རྒྱལ་ནང་ཁུལ་ནས་བོད་ལ་ལྟ་སྐོར་དང་མཆོད་མཇལ་ཕེབས་མཁན་ཡིན་ན། རྣམ་པ་ལྷན་རྒྱས་ཚོ། ཁྱེད་རང་ཚོ་བཞུགས་ཁྲི་སྟོང་པ་དེའི་སྒང་གི་སྐུ་འདྲ་དེ་གས་མཇལ་དགོས་ཡིན་ན་ང་ཚོ་བོད་ལ་མ་ཕེབས་རོགས་གནང་། ཤར་རྒྱག་ཨ་མི་རི་ཀ་ཕེབས་རོགས་གནང་ཞུ་རྒྱུ་རེད། ཡིན་མདོག་མདོག་མེད་མདོག་མདོག་ལྷ་གསར་པ་ལྟད་མོ་བལྟས་ལྷ་རྙིང་པ་མཆོད་མཇལ་ཞུས། འདི་ག་རེ་བཤད་པའི་ཁུལ་རེད། ཧ་ཙི། འདི་གསལ་པོ་རེད་པ་ནི། རིན་ཐང་ཡོད་པའི་སྐུ་འདྲ་རྙིང་པ་དེ་ཚོ་ཕྱི་རྒྱལ་ལ་འོ། ཨ་ནི། རིན་ཐང་མེད་པའི་སྐུ་འདྲ་གསར་པ་དེ་ཚོ་ལྟད་མོ་བལྟས་བསྡད་ཀྱི་མ་རེད་ནི། ད་ག་རང་རེད། རིག་དངོས་ནི་དངོས་པོ་གཞན་དག་དང་འདྲ་ཡ་ཡོད་མ་རེད། གལ་སྲིད་དེ་མེད་པ་བཟོས་པ་ཡིན་ན་ཡང་བསྐྱར་གསར་པ་བཟོ་ཡ་ཡོད་མ་རེད། ཡིན་དགོས་བྱུང་། ས་གནས་ཁྱད་ཆོས་དང་མི་རིགས་ཀྱི་ཁྱད་ཆོས་མེད་པའི་ཡུལ་སྐོར་སྤྲོ་འཆམ་ལ་ཨ་ནི་སུས་དགའ་པོ་བྱེད་ཀྱི་རེད་ནི། ད་ག་རང་རེད། སྲོལ་རྒྱུན་གྱི་རིག་གནས་མེད་པའི་མི་རིགས་ནི་ཚེ་སྲོག་ནུས་ཤུགས་མེད་པ་དང་ཆུ་མགོ་ཆད་པའི་གཙང་པོ་དང་ཆ་རེད། ད་ག་རང་རེད། རིག་དངོས་ནི། ཀྲུང་ཧྭ་མི་རིགས་ཀྱི་རིན་ཐང་བྲལ་བའི་ནོར་བུ་རེད། རིག་དངོས་ནི། ཕ་ཚ་བུ་རྒྱུད་ཀྱིས་བཞག་པའི་ནོར་བུ་རེད། རིག་དངོས་ལ་གཅེས་སྤྲས་གནང་རྒྱུ་ནི། མི་ཚང་མའི་རེ་འབོད་རེད། རིག་དངོས་ལ་སྲུང་སྐྱོབ་གནང་རྒྱུ་ནི། ང་ཚོ་ཚང་མའི་འོས་འགན་རེད།